ད་དེ་རིང་སྤྱི་ཟླ་7པའི་ཚེས་པ་12འདི་བོད་ཀྱི་ཉེ་རབས་ལོ་རྒྱུས་ལ་ཆ་མཚོན་ཡིན་ན། ད་དེ་རིང་འདི་ཉི་མ་ནག་པོ་གཅིག་ཆགས་བསྡད་ཡོད་རེད་ང་ཚོ་ལ། དེའི་རྒྱུ་མཚན་དེ་སྤྱི་ལོ་2015གི་སྤྱི་ཟླ་7པའི་ཚེས་པ་12ཀྱི་ཉིན་མོ་དེ་ལ་དགྲ་བོ་རྒྱ་ནག་གིས་ང་ཚོའི་དཔའ་བོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རྒྱ་ནག་གི་བཙོན་ཁང་ནང་ལོགས་ལ་སྐུ་གྲོངས་བྱས་པའི་ཉིན་མོ་ཅིག་ཆགས་ཡོད་པའི་རྒྱུ་མཚན་གྱིས། ངས་དེ་རིང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དགྲ་བོ་རྒྱ་ནག་གིས་སྐུ་སྲོག་བཀྲོངས་པ་དེ་ལ་མྱ་ངན་གུས་འདུད་དང་། ཨ་ནི་དགྲ་བོ་རྒྱ་ནག་ལ་ཤ་འཁོན་གྱི་རྒོལ་གཏམ་སྤེལ་ཡག་གི་ཆེད་དུ། དེ་རིང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྐུ་ཚེའི་ལོ་རྒྱུས་ཀྱི་སྐོར་ནས་སྐར་མ་ཁ་ཤས་ཅིག་ལ་རྗེས་དྲན་གྱི་སྐད་ཆ་ཅིག་བཤད་སྙིང་བྲོ་སོང་། དེའི་བཀའ་མོལ་ཞུ་དགོས་ཡ་གཙོ་བོ་དེ། ང་ཚོ་གསོན་པོ་བསྡད་མཁན་བོད་པ་ཚོ་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱིས་གཙོས་པའི་རྒྱལ་གཅེས་དཔའ་བོ་དེ་ཚོ་གིས་ང་ཚོའི་རྒྱལ་ཁབ་ཀྱི་ཆེད་དུ་བློས་གཏོང་གནང་བའི་གི་སྐུ་ཚེའི་ལོ་རྒྱུས་དེ་ཚོ་ཡང་ནས་ཡང་དུ་དྲན་གསོ་བྱེད་བྱས་ནས། སོ་སོའི་སེམས་ནང་ལོགས་རྒྱལ་ཞེན་གྱི་འདུན་པ་དང་བློ་སྤོབས་གོང་འཕེལ་གཏོང་ཡག་གི་ཆེད་དུ། རྒྱལ་གཅེས་དཔའ་བོ་ཁོང་རྣམ་པའི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ཞུ་གི་ཡོད། ད་དེ་རིང་འདི་ནས་ངས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དང་། ཨ་ནི་ཁོང་གི་ཚ་བོ་བློ་བཟང་དོན་གྲུབ་ལགས་རྣམ་པ་གཉིས་དགྲ་བོ་རྒྱ་ནག་གི་སྔ་རྗེས་སུ་ཨ་ནི་སྐུ་གྲོངས་པ་དེ་ལ་མྱ་ངན་གུས་འདུད་དང་བཀའ་དྲིན་རྗེས་དྲན་གྱི་ཆ་ཤས་ཙམ་ཞིག་ལ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྐུ་ཚེའི་ལོ་རྒྱུས་སྙིང་བསྡུས་ཅིག་ཞུ་བ་ཡིན་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་1950ཐམ་པ་གི་ཟླ་བ་9པའི་གི་ཚེས་པ་25ལ་ལི་ཐང་མཐིལ་ལ་སྐུ་འཁྲུངས་པ་དང་། དེ་ནས་882ལོ་ལ་འབྲུག་བརྒྱུད་ནས་རྒྱ་གར་ལ་ཚུར་ཕེབས། དེ་ནས་རྒྱ་གར་འབྲས་སྤུངས་ལ་སློབ་གཉེར་གནང་ཡ་དང་། 883གི་ལོ་ལ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དགེ་བཤེས་ཨ་དམ་ཕུན་ཚོགས་ཀྱི་ཡང་སྲིད་ལ་ངོས་འཛིན་གནང་བྱས་ནས། ཨ་ནི་བསྟན་འཛིན་བདེ་ལེགས་ཞེས་མཚན་གསོལ་གནང་བཞག། དེ་ནས་887ལ་ད་ཕ་ཡུལ་གྱི་ཨོ་ཐོག་སྡེ་ཤོག་6 གི་སེར་སྐྱ་མི་མང་གིས་ད་གསོལ་བ་དང་རེ་བ་ནང་བཞིན། ཕ་ཡུལ་བོད་ལ་ཕར་ཕེབས་བྱས་ནས། ད་བོད་ནང་ལོགས་ལ་ཆོས་དང་རིག་གཞུང་མི་ཉམས་གོང་འཕེལ། དེ་ནས་མི་མང་གི་བདེ་སྡུག་གི་ཆེད་དུ་རྒན་གསོ་ཁང་དང་། ཨ་ནི་དྭ་ཕྲུག་གསོ་སྐྱོང་བྱེད་ཡག་གི་བུ་གསོ་ཁང་། སློབ་གྲྭ། དགོན་པ་གསར་བཞེངས། དེ་ནང་བཞིན་ད་བོད་ཀྱི་གཏེར་ཁ་དང་རི་དྭགས་སྲུང་སྐྱོབ་ལ་སོགས་པའི་ཁོར་ཡུག་སྲུང་སྐྱོབ། དེ་ནས་བོད་ཀྱི་ད་མདོ་སྟོད་སྨད་ཀྱི་ས་ཆ་ཁག་ལ་ད་སྔོན་མ་ནས་ཅིག་ས་ཚུགས་ཆུ་ཚུགས་དང་། དེ་བོད་པ་ནང་ཁུལ་ལ་ཅིག་ཇོ་ཁམས་ཆུ་གི་གནད་དོན་མང་པོ་ཅིག་སྔོན་མ་ནས་ཡོད་པ་ནང་བཞིན། ད་ལི་ཐང་ཁུལ་ལ་དེ་འདྲ་ཡོད་པ་སོང་ཙང་། དེའི་ས་གནས་ས་ཐོག་ལ་རིན་པོ་ཆེ་ཕེབས་བྱས་ནས་བོད་པ་ནང་ཁུལ་ལ་ཇོ་ཁམས་ཆུ་དེ་ཚོ་འདུམ་འགྲིག་དང་། ཨ་ནི་ཞི་འགྲིག་གནང་ཡ་ལ་སོགས་པའི་ད་ས་གནས་ས་ཐོག་ལ་ཆོས་དང་རིག་གནས། ཆབ་སྲིད། སྤྱི་ཚོགས་ཀྱི་བདེ་རྩ་གང་ཐད་ནས་ད་རླབས་ཆེན་གྱི་ད་བྱ་གཞག་སྒྲུབ་བཞིན་པའི་གི་ད་སྐབས་ཅིག་ལ། 1997ལོ་ལ་ད་དགྲ་བོ་རྒྱ་ནག་གིས་དེ་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྐོར་ལ་དམིགས་བསལ་དུ་ད་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་དམིགས་བསལ་ཚོགས་འདུ་བསྡུ་སྐོང་བྱས་བྱས་ནས། དེ་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་སྤྲུལ་སྐུ་ཅིག་ཡིན་པ་ངོས་ལེན་མེད་པ་དང་། དེ་ནས་མུ་མཐུད་ནས་དགོན་པ་རྒྱ་སྐྱེད་བྱེད་མི་ཆོག་པ་ལ་སོགས་པའི་གི་ད་དོན་ཚན་དྲུག་གི་གང་ལྟར་སྲིད་ཇུས་གཏན་འབེབས་དང་། རིན་པོ་ཆེ་དེ་ཁྲིམས་འགལ་བྱེད་མཁན་གྱི་ནག་ཉེས་ཅན་ཅིག་ཡིན་པ་གི་ད་དེབ་དེ་འདྲ་ཆེད་མངགས་འགྲེམས་སྤེལ་བྱས་བྱས་ནས། ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་འཛིན་བཟུང་བྱེད་ཡག་གི་དུས་ཚོད་ཅིག་གི་སྐབས་ལ་སླེབས་པའི་སྐབས་ལ། ས་གནས་ཀྱི་དད་ལྡན་མི་མང་གིས་རེ་བ་ཞུ་བ་ནང་བཞིན། དེ་ནས་ཟླ་བ་5ལྷག་ཅིག་རིན་པོ་ཆེ་རི་མགོ་ལ་ད་བྲོས་བྱོལ་དང་གབ་ཡིབ་གནང་ནས་བཞུགས་བཞག། དེ་ནས་2000གི་ལོ་ལ་ས་གནས་རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེ་གི་སྐུ་པར་སྒྲིག་གཤོམ་མི་ཆོག་ཡ་དང་། དེ་ནས་རྒྱ་ནག་ཁོ་རང་གིས་བསྐོ་བཞག་བྱས་པའི་པཎ་ཆེན་རྫུན་མ་རྒྱལ་མཚན་ནོར་བུ་དེ་པཎ་ཆེན་རིན་པོ་ཆེ་ཡིན་པའི་གི་ངོས་འཛིན་དགོས་ཡག་གི་ཐེལ་ཙེ་རྒྱབ་དགོས་རེད་ལབ་པའི་སྐབས་ལ། དེ་ནས་རིན་པོ་ཆེ་གིས་གནས་ཚུལ་དེ་ཚོ་གཉིས་ཀ་ཁས་ལེན་མ་བྱས་པའི་རྒྱུ་མཚན་གྱིས། ཡང་བསྐྱར་རིན་པོ་ཆེ་འཛིན་བཟུང་བྱས་པའི་གནས་སུ་གྱར་དུས་ཙམ་པ་ལ། དེ་ནས་2000ལོ་ལ་ཡང་བསྐྱར་ད་རི་མགོ་ལ་ད་བྲོས་བྱོལ་ཐེངས་མ་གཉིས་པ་དེ་གནང་དགོས་བྱུང་བཞག། གནས་སྟངས་དེ་འདྲ་གི་བརྒྱུད་རིམ་ནང་ལོགས་ནས་ད་2002གི་ཟླ་བ་4པ་གི་ཚེས་པ་3ལ་ཁྲིན་ཏུ་གྲོང་ཁྱེར་ལ་ད་འབར་རྫས་གས་འཐོར་གྱི་དོན་རྐྱེན་བྱུང་བ་དང་། ད་དེའི་དོན་རྐྱེན་དེ་གི་ད་བཟོ་མཁན་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དང་། དེ་ཁོང་གི་ཚ་བོ་བློ་བཟང་དོན་གྲུབ་རེད་ལབ་བྱས་ནས་རྒྱ་ནག་གིས་མ་ཉེས་ཁ་གཡོག་བྱས་བྱས་ནས། དེ་ནས་བློ་བཟང་དོན་གྲུབ་འཛིན་བཟུང་བྱས་བཞག་སྐབས་དེ་ག་རང་ལ། དེ་ནས་ཚེས་པ་7གི་ད་2002གི་ཟླ་བ་4པ་གི་ཚེས་པ་7གི་མཚན་ནག་གུང་གི་ཆུ་ཚོད་12ལ་ད་ཞིང་ཆེན་དང་དེ་ནས་རང་སྐྱོང་ཁུལ་དང་རྫོང་གི་ད་དམག་མི་ཕོན་ཆེན་པོ་ཞེ་པོ་ཅིག་ གི་རིན་པོ་ཆེ་གི་གཟིམ་ཤག་གི་མཐའ་བསྐོར་ནས། དེ་ནས་རིན་པོ་ཆེ་གི་སྐུ་འཁོར་ཡོངས་སུ་རྫོགས་པ་དེ་རྒྱ་ནག་གིས་འཛིན་བཟུང་བྱས་བཞག་འཛིན་བཟུང་བྱས་བྱས་ནས་2002་ཀྱི་ཟླ་བ་12་པའི་ནང་ལོགས་ལ་ད་དཀར་མཛེས་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཨ་ནི་གོང་ལ་བཤད་རྒྱུ་གི་ད་འབར་རྫས་ཀྱི་གས་གཏོར་དེ་ཚོ་རིན་པོ་ཆེ་དང་བློ་བཟང་དོན་གྲུབ་གཉིས་ཀྱིས་བྱེད་རྒྱུ་རེད་ཟེར་ནས་མ་ཉེས་ཁ་གཡོགས་བྱས་བྱས་ནས། བློ་བཟང་དོན་གྲུབ་འཕྲལ་དུ་སྲོག་ཐོག་གཏོང་བ་མ་ཟད། ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལོ་2་ནན་སྐྱོང་གིས་སྲོག་ཐོག་གཏོང་ཡག་གི་ཁྲིམས་ཐག་བཅད་བཞག་དེ་འདྲའི་ཁྲིམས་ཐག་བཅད་ཚར་བའི་རྗེས་ལ། ཨ་ནི་ས་གནས་ཀྱི་མི་མང་ཁྲི་གསུམ་ལྷག་གིས་ད་ས་ཡིག་བསྡུ་རུབ་བྱས་བྱས་ནས། ཨ་ནི་རྒྱ་ནག་གཞུང་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ནག་ཉེས་མེད་པ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་བཙོན་ཁང་ནས་གློད་གྲོལ་དགོས་ཀྱི་ཡོད་ལབ་བྱས་ནས། ད་གང་ལྟར་ས་ཡིག་ཁྲི་གསུམ་ལྷག་གི་ཞུ་གཏུག་གི་ལས་འགུལ་སྤེལ་བ་མ་ཟད། ད་དུང་ཡང་བསྐྱར་དུ་ཁྲིམས་ཞིབ་དང་ཨ་ནི་བརྟག་དཔྱད་དགོས་ཀྱི་ཡོད་པ་གི་ཞུ་གཏུག་བྱས་པ་ཡིན་ན་ལས། རྒྱ་ནག་གཞུང་གིས་གང་ལྟར་མི་མང་གི་ཞུ་གཏུག་ལ་ཁས་ལེན་དང་བདག་སྤྲོད་མ་བྱས་པ་བྱས་བྱས་ནས། རིན་པོ་ཆེ་ལ་ཁྲིམས་གཏུག་བསྐྱར་མ་གཅིག་བྱེད་བཅུག་ཡོད་མ་རེད། ད་དེ་འདྲ་གི་གནས་སྟངས་བཅས་ཀྱི་འོག་ལ། 2013་གྱི་སྤྱི་ཟླ་11་པའི་ཚེས་པ་6་ནས་ད་གང་ལྟར་མཐའ་མ་རིན་པོ་ཆེ་2015་གི་ད་ཟླ་བ་7་པའི་ཚེས་12་ལ་མ་གྲོངས་ཀྱི་བར་ལ་གང་ལྟར་ནང་མི་སུ་གཅིག་ལ་ཡང་ད་རིན་པོ་ཆེ་ལ་ཐུག་འཕྲད་བྱེད་བཅུག་མི་འདུག 2013་གྱི་སྤྱི་ཟླ་11་གི་ཚེས་པ་6་ནས། ད་གནས་སྟངས་དེ་འདྲ་ཅིག་གི་ནང་ལོགས་ལ་རིན་པོ་ཆེ་དགྲ་བོ་རྒྱ་ནག་གི་བཙོན་ཁང་ནང་ལོགས་ལ་མི་ལོ་ཆེན་13་ད་བཙོན་ཁང་ནང་ལོགས་ལ་སྡུག་སྦྱོང་མནར་གཅོད་མྱོང་ནས་བཞུགས་དགོས་ཐུག་ཡོད་རེད། དགོངས་པ་མ་རྫོགས་བར་དུ། སྐུ་མ་གྲོངས་བར་དུ། ད་བཙོན་ཁང་ནང་ལོགས་ལ་ཕྱོགས་གཅིག་ནས་ད་དགྲ་བོ་རྒྱ་ནག་གི་སྡུག་སྦྱོང་མནར་གཅོད་གཏོང་བ་དང་། དེ་ནས་འཕྲོད་བསྟེན་གྱི་མཐུན་རྐྱེན་མེད་པའི་རྒྱུ་མཚན་གྱིས་སྐུ་གཟུགས་གནས་སྟངས་དཔེ་མི་སྲིད་སྐྱོ་བོ་ཆགས་བྱས་ནས། ད་སྙིང་ལ་ན་ཚ་ལྗིད་པོ་ཕོག་བྱས་ནས་ཅིག་ས་ལ་རིལ་འགྲོ་ཡ་དང་། དེ་ནས་ལུས་པོ་འདར་སིག་རྒྱག་ཡ་དང་། ད་དེ་འདྲ་གི་གནས་སྟངས་ཛ་དྲག་པོ་ཆགས་པ་ཡིན་ན་ལས། གང་ལྟར་རྒྱ་ནག་གི་སྨན་བཅོས་ཀྱི་མཐུན་རྐྱེན་རྩ་བ་ཉིད་ནས་སྦྱར་ཡོད་མ་རེད། བཙོན་པ་གཞན་པ་ནང་བཞིན་གྱི་སྨན་བཅོས་ཀྱི་མཐུན་རྐྱེན་ཅིག་རིན་པོ་ཆེ་ལ་རག་ཡོད་མ་རེད། དེ་འདྲའི་མ་རག་པའི་སྒང་ལ་ད་མི་སྤྱོད་ལས་འདས་པའི་སྡུག་སྦྱོང་མནར་གཅོད་བཅས་ཀྱི་འོག་ལ། ད་མཐའ་མ་དེ་ལ་གང་ལྟར་2015་གི་སྤྱི་ཟླ་7་པའི་ཚེས་པ་12་ལ་ད་རིན་པོ་ཆེ་རྒྱ་ནག་གིས་དངོས་སུ་ལྐོག་གྲོངས་བྱས་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། བཙོན་ཁང་ནང་ལ། ད་དེའི་བརྒྱུད་རིམ་དེ་ཞུ་བ་ཡིན་ན། 2015་གི་སྤྱི་ཟླ་7་པའི་ཚེས་པ་2་ལ་ལི་ཐང་རྫོང་ཁྲིམས་སྲིད་ལྷན་ཁང་གི་མི་སྣ་གསུམ་ཆེད་མངགས་སླེབས་བྱས་ནས། ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་སྐོར་ལ་གནས་ཚུལ་ཡོད་ལབ་བྱས་ནས་ནང་མི་ལ་ལན་སྤྲད་བཞག་ལན་སྤྲད་ཚར་བའི་རྗེས་ལ་རིན་པོ་ཆེ་ཁོ་རང་གི་སྲིང་མོ་བསོད་ནམས་བདེ་སྐྱིད་དང་སྒྲོལ་དཀར་ལྷ་མོ་གཉིས་ཁྲིན་ཏུའུ་གྲོང་ཁྱེར་ལ་རྒྱ་ནག་གིས་མར་ཁྲིད་བྱས་ནས། ད་གང་ལྟར་ཁྲིན་ཏུའུ་ལ་ཉི་མ་10་གང་ལྟར་གནས་ཚུལ་ག་གེ་གསལ་པོ་མ་བཟོས་པའི་བྱས་ནས་ཉི་མ་10་ད་ག་སེ་བཞག་ཡོད་རེད། གསལ་བཤད་མ་བྱས་པའི་བྱས་ནས་ཉི་མ་10་ནན་སྐྱོང་བྱས་ནས་བཞག་ཡོད་པ་རེད། དེ་ནས་ཚེས་པ་12་ཀྱི་ད་བོད་ནང་གི་དགོང་དག་གི་ཆུ་ཚོད་10་པ་གི་ཐོག་ལ། དེ་ནས་ལི་ཐང་རྫོང་ཁྲིམས་སྲིད་ལྷན་ཁང་ལ་ཡ་དེ་གས། ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ད་སྐུ་གྲོངས་སོང་བཙོན་ཁང་ནང་ལ་དེ་འདྲ་ལབ་བྱས་ནས། ད་ནང་མི་དང་འབྲེལ་ཡོད་ཚོ་ལ་ལན་སྤྲད་ཡོད་རེད། དངོས་ཡོད་གནས་ཚུལ་བྱས་ན་ད་སྐུ་གྲོངས་པ་རེད་མ་གཏོགས་གྲོངས་པ་མ་རེད། ད་དེ་འདྲ་བྱས་པ་ལ་བརྟེན་བྱས་ནས་ཚེས་པ་13་གྱི་ཞོགས་ཀས་དེ་ལ། དེ་ནས་རིན་པོ་ཆེ་གི་ནང་མི་དང་ས་གནས་ཀྱི་ཡུལ་མི་དེ་ཚོ་གིས། དེ་ནས་བློ་ཕམ་ཆེན་པོ་གི་ཐོག་ནས། དེ་ནས་རྒྱ་ནག་གཞུང་ལ་རིན་པོ་ཆེ་གི་སྐུ་ཕུང་དེ་ཡིན་གཅིག་མིན་གཉིས་ནང་མི་ལ་རྩིས་སྤྲོད་དགོས་ཡ་དང་། རིན་པོ་ཆེ་བཙོན་ཁང་ནང་ལ་ག་འདྲས་ཀྱི་གྲོངས་ཡོད་པ་གི་གནས་ཚུལ་དེ་ང་ཚོ་ལ་གསལ་པོ་དགོས་ཀྱི་ཡོད། ཞུ་གཏུག་བྱས་པའི་སྐབས་ལ་རྒྱ་ནག་གིས་ལན་གསལ་པོ་ཅིག་རྩ་བ་ཉིད་ནས་བརྒྱབ་ཡོད་མ་རེད། དེ་འདྲའི་གསལ་པོ་ལན་མ་བརྒྱབ་པའི་རྒྱུ་མཚན་གྱིས་ས་གནས་མི་མང་དེ་ཚོ་སོ་སོའི་སྡུག་བསྔལ་བཟོད་མ་ཐུབ་པ་བྱས་བྱས་ནས། མཐའ་མ་དེ་ལ་ཐང་དཀར་མ་ལབ་ཡ་གི་ད་ས་ཆ་དེ་གི་ས་གནས། རྒྱ་ནག་གི་ས་གནས་སྲིད་གཞུང་གི་མདུན་ལ། ཨ་ནི་མི་མང་དེ་ཚོ་གིས་ད་རིན་པོ་ཆེ་གི་གྲོངས་རྐྱེན་དང་སྐུ་ཕུང་ནང་མི་ལ་རྩིས་སྤྲོད་དགོས་ཡ་གི་ཞི་བའི་གི་ད་ངོ་རྒོལ་བྱེད་པའི་སྐབས་ལ། ཞི་བའི་ཞུ་འབོད་བྱེད་པའི་སྐབས་ལ། དེ་ནས་རྒྱ་ནག་གཞུང་གིས་རྦད་དེ་དམག་མི་གཏོང་བྱས་ནས་ཞི་བའི་ངོ་རྒོལ་བྱེད་མཁན་གྱི་མང་ཚོགས་ཀྱི་ཐོག་ལ་མེ་མདའ་བརྒྱབ་བྱས་ནས་དྲག་གནོན་བྱེད་ཀྱི་མི་མང་པོ་ལ་རྨས་སྐྱོན་གཏོང་ཡ་གི་གནས་སྟངས་བྱུང་ཡོད་རེད། གནས་སྟངས་དེ་འདྲ་གི་བརྒྱུད་རིམ་གྱི་ནང་ལོགས་ནས་ད་ལི་ཐང་རྫོང་དང་ཉག་ཆུ་རྫོང་གི་བར་ལ་གཞུང་ལམ་ཚང་མ་བཀག་བྱས་ནས། མི་མང་ལ་ཕར་ཚུར་འགྲོ་ཡག་གི་རང་དབང་དང་འདི་འགྲོ་ཡག་གི་གནས་སྟངས་ཆ་ཚང་བཀག་སྡོམ་བྱས་བྱས་ནས། ད་མཐའ་མ་དེ་ལ་རིན་པོ་ཆེ་གི་སྐུ་ཕུང་དང་གདུང་ཐལ་དེ་ཡང་གང་ལྟར་དད་ལྡན་མང་ཚོགས་དང་ནང་མི་ལ་རྩིས་སྤྲད་ཡོད་མ་རེད། ད་དེ་འདྲ་གི་གནས་སྟངས་ཐབས་སྐྱོ་བོ་ཅིག་བྱུང་ཡོད་རེད། དེ་ང་ཚོ་གིས་ད་བརྗེད་མི་རུང་བ་གི་གནས་སྟངས་དང་བརྗེད་མི་ཉན་བ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ངེས་པར་དུ་ང་ཚོས་དེ་རིང་རྗེས་དྲན་ཞུ་དགོས་ཀྱི་ཡོད་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ད་གིན་གོང་ལ་ལབ་པ་ནང་བཞིན་བོད་ནང་ལོགས་ལ་དགོན་པ་དང་སློབ་གྲྭ་རྒན་གསོ་ཁང་གསར་སྐྲུན་བྱེད་ཡ། ཁོར་ཡུག་སྲུང་སྐྱོབ། བོད་པ་ནང་ཁུལ་ལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ལ་ཤེས་རིག་གནང་ཡ། དེ་ནས་བོད་པའི་ཆོས་སྲིད་གཉིས་ཐད་ནས་གང་ལྟར་བོད་མི་རིགས་ལ་དེ་འདྲ་གི་ད་ཕན་ཐོགས་ཡོད་ཆོག་གི་ཕྱག་ལས་རླབས་ཆེན་པོ་དེ་འདྲ་གི་གནང་བ་དེ་ཚོ་རྒྱལ་ཁབ་སུ་གང་གི་ཡང་ཁྲིམས་ལུགས་དང་འགལ་ཆོག་གི་ཁྲིམས་འགལ་གྱི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། ཁྲིམས་འགལ་གྱི་གནས་སྟངས་ཅིག་མ་ཆགས་པ་མ་ཟད། རྒྱ་ནག་ གཞུང་ཁོ་རང་གི་ནམ་རྒྱུན་བཤད་བསྡད་ཡག་གི་ཡར་རྒྱས་དང་འཆམ་མཐུན་ཟེར་ཡག་གི་འབོད་ཚིག་དེ་ཚོ་དང་མཐུན་བསྡད་ཡག་གི་གནས་སྟངས་རྐྱང་རྐྱང་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ལས་གང་ལྟར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དང་ནི་ཁོང་གི་ཚ་བོ་བློ་བཟང་དོན་གྲུབ་གཉིས་སྔ་རྗེས་ལ་གང་ལྟར་རྒྱ་ནག་གིས་ད་གང་ལྟར་བསད་པ་རེད། དཔེར་ན་བློ་བཟང་དོན་གྲུབ་རྒྱ་ནག་གིས་དམར་གསོད་གཏོང་བའི་སྐབས་ལ་བློ་བཟང་དོན་གྲུབ་ལོ་27གྱི་ན་གཞོན་ཤ་དར་ཁྲག་དར་ཅིག་རེད། ད་དེ་འདྲ་གི་གཞོན་སྐྱེས་ཅིག་དགྲ་བོ་རྒྱ་ནག་གིས་གང་ལྟར་ནག་ཉེས་གང་ཡང་མེད་པ་ལ་མ་ཉེས་ཁ་གཡོག་བྱེད་ཀྱི་ནི་ཕོ་ལོ་27གྱི་ཐོག་ལ་སྲོག་ཐོག་གཏོང་ཡོད་རེད། དེ་ང་ཚོས་བརྗེད་ཉན་གི་མ་རེད། སོ་སོའི་མི་ཚང་གཅིག་ནས་དེ་འདྲ་གི་ལོ་27བྱེད་ཆོག་གི་ཕོ་གསར་ཤ་དར་ཁྲག་དར་ཅིག་བསད་སོང་བ་ཡིན་ན་ང་ཚོ་གི་སེམས་ལ་ག་ས་ན་ས་རེད། ག་ས་ཕོག་ས་རེད། ག་ས་དྲན་ས་རེད། དེ་འདྲ་ཅིག་གི་ཚོར་བ་དང་འདུ་ཤེས་ཅིག་ཡོད་པའི་ཐོག་ནས་དེ་རིང་ང་ཚོ་གི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དང་ཁོང་གི་ཚ་བོ་བློ་བཟང་དོན་གྲུབ་གཉིས་ལ་མ་མཐའ་ཡང་བཀའ་དྲིན་རྗེས་དྲན་གྱི་མྱ་ངན་གུས་འདུད་ཅིག་དང་སེམས་ནང་ལོགས་ལ་དེའི་ཚོར་བ་ཅིག་ཡོད་དགོས་ཏེ། ལས་རྒྱུ་འབྲས་དང་ཡ་རབས་བཟང་སྤྱོད་དང་ཀླད་ཕོ་རུས་དང་ད་ལབ་པ་ཡིན་ན་ད་དེ་ཆགས་བསྡད་ཀྱི་ཡོད་རེད་ང་ཚོ། མདོར་བསྡུས་ན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་དགྲ་བོ་རྒྱ་ནག་གིས་དེ་འདྲ་བྱས་ནས་བསད་དགོས་ཡག་གི་རྒྱུ་མཚན་དེ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དེ་བོད་མི་རིགས་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་མཁན་གྱི་སྐྱེས་བུ་རླབས་ཆེན་ཡིན་པའི་རྒྱུ་མཚན་གྱིས་རེད། དེ་ནས་ག་རེ་ར་སྤྲོད་བྱེད་ཀྱི་ཡོད་རེད་ཟེར་ན། དགྲ་བོ་རྒྱ་ནག་གཞུང་དེ་བོད་མི་རིགས་ལ་ཤེས་ཡོན་སློབ་གསོ་རག་ན་དགའ་གི་མེད་པ། བོད་པའི་ཁོར་ཡུག་དང་བོད་པའི་གཏེར་ཁ་དང་བོད་པའི་རི་དྭགས་དེ་ཚོ་སྲུང་སྐྱོབ་བྱས་པ་ཡིན་ན་དགྲ་བོ་རྒྱ་ནག་དགའ་གི་མེད་པ། བོད་པ་ནང་ཁུལ་ལ་རྡོག་རྩ་གཅིག་སྒྲིལ་བྱས་པ་ཡིན་ན་དགྲ་བོ་རྒྱ་ནག་དགའ་གི་མེད་པ། བོད་པ་གི་རྒན་འཁོགས་དང་བྱིས་པ་དེ་ཚོ་ལ་འཕྲོད་བསྟེན་གྱི་མཐུན་རྐྱེན་དང་སློབ་སྦྱོང་གི་མཐུན་རྐྱེན་རག་པ་ཡིན་ན་དགྲ་བོ་རྒྱ་ནག་དགའ་གི་མེད་པ། མདོར་བསྡུས་ན། དགྲ་བོ་རྒྱ་ནག་གཞུང་དེ་བོད་མི་མང་ལ་བདེ་སྐྱིད་བྱུང་ན་དགའ་གི་མེད་པའི་དཔེ་མཚོན་ཡག་ཤོས་དེ་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རྒྱ་ནག་གིས་བཙོན་འཇུག་དང་ལྐོག་གསོད་བྱས་པ་གི་གནས་ཚུལ་དེ་ནི་ར་འཕྲོད་ཀྱི་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དེ་བོད་པའི་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ། བོད་པའི་ཤེས་ཡོན་སློབ་གསོ་གི་ཆེད་དུ། བོད་པའི་འཕྲོད་བསྟེན་དང་བདེ་ཐང་གི་ཆེད་དུ། བོད་པའི་རྡོག་རྩ་གཅིག་སྒྲིལ་གྱི་ཆེད་དུ་རླབས་ཆེན་གྱི་བྱ་གཞག་སྒྲུབ་བསྡད་མཁན་གྱི་སྐྱེས་བུ་ཅིག་ཆགས་ཡོད་རེད། དེ་སྒྲུབ་བཅུག་ཡོད་མ་རེད་རྒྱ་ནག་གིས། དེ་ང་ཚོས་ངེས་པར་དུ་ཧ་གོ་དགོས་རེད། དགྲ་དེ་དགྲ་ཡིན་པ། གཉེན་དེ་གཉེན་ཡིན་པ། དགྲ་གཉེན་ངོ་ཤེས་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། དེ་གི་བདེན་དཔང་ཡག་ཤོས་དེ་ས་གནས་ས་ཐོག་གི་མི་མང་ཁྲི་གསུམ་ལྷག་གིས་རིན་པོ་ཆེ་གི་རྒྱབ་ལ་ལངས་བྱས་ནས་ཞུ་གཏུག་བྱས་བྱས་ནས་སོ་སོའི་སྲོག་བློས་གཏོང་བྱས་བྱས་ནས་ས་ཡིག་བརྒྱབ་བྱས་ནས་རིན་པོ་ཆེ་གློད་གྲོལ་གཏོང་གི་ཡོད། རིན་པོ་ཆེ་ལ་ནག་ཉེས་མེད་ཟེར་ལབ་ཡོད་རེད། དེ་ནས་ག་རེ་ར་སྤྲོད་བྱེད་ཀྱི་རེད་ཟེར་ན། ཕྱོགས་གཅིག་ནས་རིན་པོ་ཆེ་དེ་ནག་ཉེས་ཅན་ཅིག་མིན་པ། ཁྲིམས་འགལ་ཅིག་མིན་པ་ར་སྤྲོད་བྱེད་ཀྱི་ཡོད་རེད། ཕྱོགས་གཞན་དག་ནས་རིན་པོ་ཆེ་དེ་བོད་མི་རིགས་ལ་དགོས་ཡག་གི་སྐྱེས་བུ་ཅིག་ཡིན་པ། བོད་མི་རིགས་ལ་བདེ་སྐྱིད་སྐྲུན་མཁན་གྱི་སྐྱེས་བུ་ཅིག་ཡིན་པ། དེ་ར་སྤྲོད་བྱེད་ཀྱི་ཡོད་རེད། དེ་ངེས་པར་དུ་ང་ཚོ་གི་ངོས་འཛིན་གསལ་པོ་ཅིག་དགོས་ཡ། འཛམ་བུ་གླིང་གི་ནང་ལོགས་ལ་སོ་སོ་འབྲེལ་བ་ཡོད་ས་གི་སྤྱི་ཚོགས་དང་ཚོགས་པ་དང་སྲིད་གཞུང་དེ་ཚོ་ལ་གནས་ཚུལ་དེ་ཚོའི་སྐོར་ལ་ང་ཚོས་ཞུ་གཏུག་དང་ཨ་ནི་ལབ་གླེང་རྩོད་གླེང་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། རིན་པོ་ཆེ་གི་སྐོར་དེ་ངས་བཤད་པ་དེ་ངའི་ཁ་ནས་བཤད་རྒྱུ་གཅིག་པུ་ཅིག་མ་རེད། ངས་སྒྲུང་བཟོ་རྒྱུ་ཅིག་བཤད་ཀྱི་ཡོད་མ་རེད། དངོས་ཡོད་གནས་ཚུལ་ལོ་རྒྱུས་ཀྱི་ནང་ལོགས་ལ། བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ཕན་བདེ་སྦྱིན་མཁན་གྱི་སྐྱེས་བུ་རླབས་ཆེན་ཅིག་དེ་འདྲ་གི་སྐྱེས་བུ་རླབས་ཆེན་དེ་དགྲ་བོ་རྒྱ་ནག་གི་བཙན་གནོན་དང་བཙན་འཛུལ་གྱི་འོག་ལ། ཁྲིམས་མཐུན་གྱི་ལས་ཀ་བྱེད་མཁན་ཅིག་ལ་ཁྲིམས་འགལ་གྱི་མ་ཉེས་ཁ་གཡོག་བྱེད་ཀྱི་ནི། མི་རིགས་ཀྱི་དཔའ་བོ་ཅིག་དང་རེ་བའི་འོད་སྣང་ཅིག་དགྲ་བོ་རྒྱ་ནག་གིས་ད་གང་ལྟར་མེད་པ་བཟོ་བའི་གི་ད་གནས་སྟངས་ཅིག་ཆགས་བསྡད་དགོས་རེད། དེ་ང་ཚོས་ཡིན་གཅིག་མིན་གཉིས་ཤེས་དགོས་གི། ད་རིན་པོ་ཆེ་དགྲ་བོ་རྒྱ་ནག་གིས་བཀྲོངས་པ་མ་ཟད། ད་མཐའ་མ་དེ་ལ་རིན་པོ་ཆེ་གི་སྐུ་ཕུང་དེ་ཡང་། རིན་པོ་ཆེ་གི་སྐུ་ཕུང་གི་ཐལ་བ་དེ་ཡང་གང་ལྟར་ནང་མི་ལ་རག་ཡོད་མ་རེད། དེ་འདྲ་གི་གནས་སྟངས་སྐྱོ་བོ་ཅིག་ང་ཚོའི་མགོ་ཐོག་ལ་བྱུང་ཡོད་རེད། དགྲ་བོ་རྒྱ་ནག་གིས་དེ་ག་སེ་ང་ཚོ་ལ་མཐོང་ཆུང་ཁྱད་གསོད་བྱེད་ཀྱི་ཡོད་རེད། དེ་ང་ཚོས་ཤེས་དགོས་ཀྱི་རེད། དེ་ང་ཚོ་ལ་ཁྱད་གསོད་རེད། ང་ཚོ་ལ་མཐོང་ཆུང་རེད། དེ་ང་ཚོས་བརྗེད་ཉན་གྱི་མ་རེད། དེའི་ཤ་འཁོན་དེ་སེམས་ལ་བཞག་བྱས་ནས། རིག་པ་སྒྲིམ་བྱས་ནས། སོ་སོའི་སློབ་སྦྱོང་ཡར་རྒྱས་གཏོང་དགོས་ཡ། ཤེས་ཡོན་ཡར་རྒྱས་གཏོང་དགོས་ཡ། སོ་སོའི་སློབ་སྦྱོང་དང་ཤེས་ཡོན་དང་། དཔལ་འབྱོར། འཚོ་གནས་ཡར་རྒྱས་གཏོང་བ་དང་མཉམ་དུ་དེའི་ནུས་པ་ལ་བརྟེན་བྱས་ནས། དགྲ་བོ་རྒྱ་ནག་ལ་འཐབ་རྩོད་བྱེད་ཡ་དེ་བརྗེད་མི་ཉན་པ། སོ་སོ་ཁ་གསོས་སུ་བྱུང་བ་ཙམ་གྱིས་འདོད་པ་ཁེངས་བྱས་ནས་བསྡད་ན་འགྲིག་གི་མེད་པ། སོ་སོའི་འཚོ་བ་དང་སློབ་སྦྱོང་དང་མཉམ་དུ་ལ་ང་ཚོ་ལ་འཐབ་རྩོད་ཅིག་ཡོད་པ་དེ་བརྗེད་མི་ཉན་པ། ང་ཚོའི་རྒྱལ་ཁབ་དགྲ་ཡི་ལག་པ་ལ་ཡོད་པ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ནང་བཞིན་གྱི་སྤུན་ཟླ་མང་པོ་ཅིག་ད་ལྟ་ཡང་བཙོན་ཁང་ནང་ལ་ཡོད་པ་དེ་ང་ཚོས་བརྗེད་རུང་གི་མ་རེད། དེའི་ཆེད་དུ་ངས་དེ་རིང་སྐད་ཆ་འདི་བཤད་ཀྱི་ཡོད། དེ་རིང་ང་ཚོ་གི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དང་ཁོང་གི་ཚ་བོ་བློ་བཟང་དོན་གྲུབ་ལ་ ལ་རྗེས་དྲན་ཞུ་ཡ་དེ་རྗེས་དྲན་ཙམ་མ་ཡིན་པ། ཁོང་རྣམ་པ་གཉིས་ཀྱིས་བོད་མི་རིགས་ལ་བཞག་པའི་གི་རེ་བ་དང་བྱ་གཞག་དེ་ང་ཚོ་གིས་མཇུག་སྐྱོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་པའི་རིག་གཞུང་གི་ཆེད་དུ། བོད་པའི་ཁོར་ཡུག་གི་ཆེད་དུ། བོད་པའི་རྡོག་རྩ་གཅིག་སྒྲིལ་གྱི་ཆེད་དུ། ང་ཚོ་གིས་སོ་སོ་གི་ནུས་པ་གང་ཡོད་ཀྱི་ཐོག་ནས་དཀའ་ལས་རྒྱག་ཡ་གི་དམ་བཅའ་གསར་བ་ཅིག་དྲན་སྐུལ་གསར་བ་ཅིག་དེ་རིང་ང་ཚོ་བཞག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་ང་ཚོ་གི་དངོས་གནས་ཀྱི་བཀའ་དྲིན་རྗེས་དྲན་ཆགས་བསྡད་ཡོད་རེད་དྲན་གྱི་འདུག་ད་དེ་ནས་ངས་དེ་རིང་གཅིག་ག་རེ་ཞུ་སྙིང་བྲོ་སོང་ལབ་པ་ཡིན་ན། དགྲ་བོ་རྒྱ་ནག་གིས་ང་ཚོ་བོད་མི་རིགས་ཀྱི་ཐོག་ལ་དབྱེ་འབྱེད་ག་ཚོད་བྱེད་ཀྱི་ཡོད་མེད་ཀྱི་ངས་དཔེ་མཚོན་གཅིག་ཞུས་པ་ཡིན་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་དང་འབྲེལ་བའི་ཐོག་ལ། དཔེར་ན་ལོ་ཁ་ཤས་ཅིག་གི་གོང་ལ་དགྲ་བོ་རྒྱ་ནག་གིས། རྒྱ་ནག་ཁོ་རང་གི་རྒྱ་མི་ཡིན་པ་གི་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ལི་ཞའོ་པོ་ལབ་ཡ་གི་ད་མི་སྣ་རླབས་ཆེན་དེ་དགྲ་བོ་རྒྱ་ནག་གི་བཙོན་ཁང་ནང་ལོགས་ལ་ད་སྐུ་གྲོངས་ཀྱི་ཡོད་ན་འདྲ། སྐུ་བཀྲོངས་ཀྱི་ཡོད་ན་འདྲ། གང་ལྟར་མེད་པ་བྱས་ནས་རྒྱ་མིས་ད་བསད་པ་འདྲ་བོ་ཆགས་ཡོད་རེད། ཡིན་པ་ཡིན་ན་ལས་ལི་ཞའོ་པོ་བཙོན་ཁང་ནང་ལ་མ་གྲོངས་པའི་སྔོན་ལ་འཛམ་བུ་གླིང་གི་ཕྱིའི་རྒྱལ་ཁབ་མ་འདྲ་བ་རྒྱལ་ཁབ་གཉིས་ཀྱི་གང་ལྟར་ཆེད་ལས་ཀྱི་འཕྲོད་བསྟེན་སྨན་པ་སྐད་གཏོང་བྱས་ནས་དེ་ཚོ་གིས་ལི་ཞའོ་པོ་གི་གཟུགས་པོ་གི་གནས་སྟངས་ལ་བརྟག་དཔྱད་དང་། ཨ་ནི་འཕྲོད་བསྟེན་ལ་གང་ལྟར་ཞིབ་འཇུག་བྱེད་ཡག་གི་མཐུན་རྐྱེན་སྦྱར་ཡོད་རེད། རྒྱ་ནག་གིས་རང་དབང་སྤྲད་ཡོད་རེད། ལི་ཞའོ་པོ་གྲོངས་ཚར་བའི་རྗེས་ལ་ཡིན་པ་ཡིན་ན་ལས་གང་ལྟར་ཁོ་རང་གི་སྐུ་ཕུང་མེ་ལ་སྲེག་རྒྱུ་གི་པུར་ཐལ་དེ་གདུང་ཐལ་དེ་ཁོ་རང་གི་ནང་མི་ལ་རྩིས་སྤྲད་བྱས་ནས། རྒྱ་ནག་ཁོ་རང་གི་ལུགས་སྲོལ་ནང་བཞིན་སོ་སོའི་ནང་མི་གི་ལི་ཞའོ་པོ་གི་སྐུ་ཕུང་གི་ཐལ་བ་དེ་ཆུ་ལ་གཡུག་ཡ་རག་ཡོད་རེད། དེ་རང་དབང་དེ་སྤྲད་ཡོད་རེད། ཡིན་པ་ཡིན་ན་ལས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལོ་13་བཙོན་ཁང་ལ་བཅུག་པའི་སྐབས་ལ་ཕྱི་རྒྱལ་གྱི་སྨན་པ་སྐད་གཏོང་བྱས་ནས་སྐུ་གཟུགས་ལ་བརྟག་དཔྱད་བྱེད་བཅུག་ཡ་དེ་ཕར་བཞག་རྒྱ་ནག་ཁོ་རང་གི་སྨན་པ་ཚད་ལྡན་ཅིག་གིས་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་འཕྲོད་བསྟེན་ལ་བརྟག་དཔྱད་དང་མཐུན་རྐྱེན་དེ་སྦྱར་ཡོད་མ་རེད། དེ་སྦྱར་མེད་པ་དེ་རིན་པོ་ཆེ་གི་སྐུ་གཟུགས་ཀྱི་གནས་སྟངས་སྐྱོ་བོ་ཆགས་རྒྱུ་དེ་ངས་ད་གིན་གོང་ལ་ཞུ་རྒྱུ་དེ་རེད། སྙིང་ལ་ན་ཚ་ཕོག་ཡ། རིལ་འགྲོ་ཡ། ཡང་སེ་ཡང་སེ་སྐུ་གཟུགས་འདར་འགྲོ་ཡ། ད་དེ་འདྲ་གི་གནས་སྟངས་བྱུང་ཡོད་རེད་བ། ད་མཐའ་མ་དེ་ལ་དཔེར་ན་ཆ་བཞག་པ་ཡིན་ན། རིན་པོ་ཆེ་གི་སྐུ་ཕུང་རྩིས་མ་སྤྲད་པ་མ་ཟད་སྐུ་ཕུང་མེ་ལ་སྲེག་རྒྱུ་གི་ཐལ་བ་དེ་ཡང་གང་ལྟར་ནང་མི་དང་ཡུལ་མི་དད་ལྡན་མང་ཚོགས་ལ་རྩིས་སྤྲད་ཡོད་མ་རེད་ད། དེ་རྩིས་མ་སྤྲད་པའི་ཐོག་ལ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་དད་ལྡན་མང་ཚོགས་དང་ཁོ་རང་གི་སྤུན་མཆེད་ནང་མི་དེ་ཚོ་ལ་བོད་པའི་ལུགས་སྲོལ་གྱི་ཐོག་ནས་སྲོལ་རྒྱུན་གྱི་ཆོས་ཕྱོགས་ཀྱི་ཅིག་འདས་མཆོད་ལབ་དགོས་ཡོད་ན་འདྲ། ད་གང་ལྟར་རྗེས་འཇུག་དེ་ཡང་གང་ལྟར་འཐུས་སྒོ་ཚང་བ་ཅིག་དང་མངོན་གསལ་དོད་པོ་ཅིག་བྱེད་ཆོག་ཡོད་མ་རེད་བ། རྒྱ་ནག་གིས་དེའི་གོ་སྐབས་དེ་ཡང་སྤྲད་ཡོད་མ་རེད། ད་དེ་འདྲ་བྱས་བྱས་ནས་གང་ལྟར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྐུ་ཕུང་དང་གདུང་ཐལ་ནང་མི་དང་བོད་པ་ལ་རྩིས་མ་སྤྲད་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ལབ་པ་ཡིན་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་དེ་རྒྱ་ནག་གིས་ལྐོག་བཀྲོངས་བྱས་པ། ལྐོག་ལ་བསད་པ་གི་ད་དཔང་རྟགས་ཅིག་རེད། ག་རེ་བྱས་ནས་ལབ་པ་ན། གལ་སྲིད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྐུ་ཕུང་དང་གདུང་ཐལ་དེ་ནང་མི་ལ་རྩིས་སྤྲད་པ་ཡིན་ན། བརྒྱུད་རིམ་དེ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལ་རྒྱ་མིས་མནར་གཅོད་ག་འདྲ་གཏོང་ཡོད་པ། ལྐོག་གསོད་ག་འདྲ་བྱས་ཡོད་པ་གི་གནས་སྟངས་དེ་གང་ལྟར་གསང་བ་ཕྱི་ལ་གྱར་གྱི་རེད་བསམ་པའི་ཞེད་སྣང་ཅིག་གི་འོག་ནས་གང་ལྟར་རིན་པོ་ཆེ་གི་སྐུ་ཕུང་དང་གདུང་ཐལ་དེ་རྩིས་སྤྲད་ཡོད་མ་རེད། དེ་ང་ཚོས་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་ནས་ད་གིན་གོང་ལ་བཤད་པ་ནང་བཞིན་རྒྱ་མི་ལི་ཞའོ་པོ་དང་བོད་མི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་གཉིས་ཀ་ཆབ་སྲིད་བཙོན་པ་ཡིན་པ་གཅིག་པ་ཡིན་ན་ལས་དེ་གཉིས་གཉིས་ལ་ལྟ་སྟངས་མ་འདྲ་བ་ཆགས་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ལབ་པ་ཡིན་ན། བོད་མི་དེ་དགྲ་བོ། བོད་མི་དེ་རྒྱ་ནག་ལ་མཚོན་པ་ཡིན་ན་དགྲ་བོ་ཆེན་པོ་ཅིག་ཡིན་པ་དང་། རྒྱ་མི་ལྟ་བ་མི་མཐུན་པ་དམངས་གཙོ་དོན་གཉེར་བ་མི་དགོས་ག་འདྲ་ཅིག་ཡིན་པ་ཡིན་ན་ལས་གང་ལྟར་རྒྱ་ནག་ལ་མཚོན་པ་ཡིན་ན། རྒྱ་ནག་གཞུང་ལ་མཚོན་པ་ཡིན་ན་དགྲ་བོ་ཆུང་ཆུང་ཅིག་ཡིན་པ། དེ་ནས་ག་རེ་རང་འཕྲོད་ཀྱི་རེད་ཟེར་ན། རྒྱ་ནག་སྲིད་གཞུང་གིས་བོད་མི་རིགས་དང་རྒྱ་མི་རིགས་བར་ལ་དགྲ་བོ་ཆེན་པོ་དང་དགྲ་བོ་ཆུང་ངུ་གི་གང་ལྟར་དབྱེ་འབྱེད་ཅིག་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རང་འཕྲོད་ཀྱི་ཡོད། དེ་ང་ཚོས་ཧ་གོ་དགོས་པ་གལ་ཆེན་པོ་ཞིག་རེད། མི་རིགས་དབྱེ་འབྱེད་ཀྱི་གནས་སྟངས་དེ། ལི་ཞའོ་པོ་དང་འབྲེལ་བ་ཡོད་རྒྱུ་གི་གནས་སྟངས། སྤྲུལ་སྐུ་བསྟན་འཛིན་བདེ་ལེགས་དང་འབྲེལ་བ་ཡོད་རྒྱུ་གི་གནས་སྟངས་ཁག་ནས་ཞུས་པ་ཡིན་ན། ད་ལྟའི་ཆ་ལ་བཙན་བྱོལ་ནང་ལོགས་ལ་ང་ཚོ་བོད་མི་ཁག་ཅིག་གིས་མ་འོངས་བོད་དེ་རྒྱ་ནག་གི་རྩ་ཁྲིམས་ཀྱི་འོག་ལ་རང་སྐྱོང་བྱས་ན་འགྲིག་གི་ཡོད་པ་གི་ངོས་འཛིན་དང་འབད་བརྩོན་ཅིག་གནང་བསྡད་ཀྱི་ཡོད་རེད། ད་དེ་འདྲ་གི་འབད་བརྩོན་གནང་བ་ཡིན་ན་ང་ཚོ་ལ་མདུན་ལམ་ཡོད་ས་རེད་དམ་མ་རེད། ད་ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་གནས་སྟངས། ལི་ཞའོ་པོ་གི་གནས་སྟངས་ནས་ར་འཕྲོད་ཡ་ཅིག་རེད། དེ་ང་ཚོས་ཧ་གོ་བ་མ་ཟད་དེ་ཁས་ལེན་གནང་དགོས་ཀྱི་འདུག་ངས་དེ་ཞུ་གི་ཡོད། ཁས་ལེན་བྱེད་དགོས་ཀྱི་འདུག་ང་ཚོ་གིས། དཔེར་ན་ཆ་བཞག་པ་ཡིན་ན་རྒྱ་ནག་གི་འོག་ལ་ང་ཚོ་མ་འོངས་པ་རང་སྐྱོང་བྱས་ནས་བསྡད་པ་ཡིན་ན་ལས་རྒྱ་ནག་གི་གང་ལྟར་བོད་མི་དང་རྒྱ་མིའི་བར་ལ་མི་རིགས་དབྱེ་འབྱེད་ཀྱི་གནས་སྟངས་ཅིག་མུ་མཐུད་ནས་ལག་ལེན་བསྟར་ཡ་ཡིན་པ་དེ་ད་ད་ལྟ་གི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་དང་ལི་ཞའོ་པོ་གི་གནས་སྟངས་ནས་ར་འཕྲོད་ཡ་གི་རིམ་པ་གཅིག་རེད། དེ་ལས་ཛ་དྲག་གི་གནས་སྟངས་གཅིག་ཞུས་པ་ཡིན་ན། ང་ཚོ་གི་ད་ལྟ་ རྒྱ་ནག་གི་རྩ་ཁྲིམས་ཀྱི་འོག་ལ་རང་སྐྱོང་བྱེད་ཀྱི་ནི་ང་ཚོ་ཕར་ལོག་འགྲོ་གི་ཡིན་ཟེར་ལབ་དགོས་རེད་བ། དེ་གལ་སྲིད་ལོག་པ་ཡིན་ན་ང་ཚོས་ནམ་རྒྱུན་ལྟ་བའི་མིག་ཁོག་པའི་སྙིང་ཞུ་བསྡད་ས་རྒྱལ་བ་ཡིད་བཞིན་ནོར་བུ་དེ། ད་ང་ཚོ་གི་ཁ་ནས་བཤད་པ་གཅིག་པུ་མ་རེད། དངོས་ཡོད་གནས་ཚུལ་བོད་པ་མི་རེ་ངོ་རེ་ལྟ་བའི་མིག་ཁོག་པའི་སྙིང་རེ་བའི་སྒྲོན་མེ་ཆགས་བསྡད་དགོས་རེད་རྒྱལ་བ་རིན་པོ་ཆེ་དེ། ད་རྒྱལ་བ་རིན་པོ་ཆེ་དེ་རྒྱ་མི་གི་འོག་ལ་ཕར་དེ་འདྲ་བྱས་ནས་གདན་འདྲེན་ཞུ་བ་ནི་འགན་ལེན་བཟོ་ས་རེད་དམ་མ་རེད། དེ་ང་ཚོས་བསམ་བློ་གཏོང་ཡ་ཅིག་རེད། བོད་པ་ཁ་ཤས་ཀྱིས་བཤད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཕར་ཕེབས་འགྲོ་ན་གལ་ཉེན་ཁ་ཡོད་མ་རེད། འཛམ་བུ་གླིང་ཞི་བདེའི་གཟེངས་རྟགས་བཞེས་ཚར་རེད། འཛམ་བུ་གླིང་གི་པའི་གནོན་ཤུགས་ཀྱི་འོག་ལ་རྒྱལ་བ་རིན་པོ་ཆེ་ལ་གལ་བྱེད་ཐུབ་ཀྱི་མ་རེད། བོད་པ་མང་པོ་གི་ལྟ་སྟངས་ལ་དེ་ཡོད་རེད། ཡིན་པ་ཡིན་ལས་ནི། ལིའུ་ཞའོ་པོ་འདྲ་བོ་ཆ་བཞག་ན་འཛམ་བུ་གླིང་ཞི་བདེའི་གཟེངས་རྟགས་བཞེས་ཚར་རྒྱུ་ཅིག་རེད། མཐའ་མ་དེ་རྒྱ་མིའི་བཙོན་ཁང་ནང་ཟིན་པ་རེད། བཙོན་ཁང་ནང་ནས་གང་ལྟར་བསད་ཀྱི་ཡོད་ན་འདྲ་གྲོངས་ཀྱི་ཡོད་ན་འདྲ་མེད་པ་བཟོས་པ་རེད་རྒྱ་ནག་གཞུང་གིས། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་གི་གནད་དོན་ལ་བསམ་བློ་གཏོང་བ་ནི་རྒྱ་ནག་གི་རྩ་ཁྲིམས་ཀྱི་འོག་ལ་རྒྱ་ནག་གི་སྲིད་དབང་གི་འོག་ལ། རྒྱལ་བ་རིན་པོ་ཆེ་ཕར་གདན་འདྲེན་ཞུ་ཡག་གི་གནས་སྟངས་དེ་རྩ་བ་ཉིད་ནས་མེད་པ་དེ་ང་ཚོས་ཤེས་དགོས་ཀྱི་རེད། དེའི་བློ་འཚབ་དེ་སྐྱེ་དགོས་ཀྱི་འདུག་དེ་ཞུ་གི་ཡོད་རེད། དེ་ངེས་པར་དུ་དགོས་ཀྱི་རེད་ང་ཚོ། བོད་རང་དབང་རང་བཙན་མ་བྱུང་བར་དུ། བོད་མི་མང་ལ་ཕུགས་འཕེར་བའི་མདུན་ལམ་དང་བདེ་སྐྱིད་མེད་པ་མ་ཟད་རྒྱལ་བ་ཡིད་བཞིན་ནོར་བུ་གི་སྐུ་ཚེ་ལ་ཡང་སྐུ་ཕྱྭ་ལ་ཡང་འགན་སྲུང་མེད་པ་དེ་ད་ང་ཚོ་གི་ལིའུ་ཞའོ་པོ་གི་གནད་དོན་ནས་ང་ཚོ་གི་སློབ་གསོ་ལེན་དགོས་ཡ་ཅིག་དང་གོ་བ་རག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་འདུག་ངས་དེ་ཞུ་གི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་དགྲ་བོ་རྒྱ་ནག་གཞུང་གིས་བོད་པ་གི་ཐོག་ལ་དགྲ་བོ་ཆེན་པོ་གི་སྲིད་ཇུས་ཟིན་ཡ་དང་། རྒྱ་ནག་ཁོ་རང་ནང་ཁུལ་ལ་དམངས་གཙོ་དོན་གཉེར་བྱེད་མཁན་ཡིན་ན་འདྲ་རྒྱ་ནག་ལ་ངོ་རྒོལ་བྱེད་མཁན་དེ་ཚོ་དགྲ་བོ་ཆུང་ཆུང་ཅིག་གི་འདུ་ཤེས་དང་སྲིད་ཇུས་ཅིག་ཟིན་གྱི་ཡོད་པ་དེ་ལིའུ་ཞའོ་པོ་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་གནས་སྟངས་ནས་གསལ་པོ་ཞེ་པོ་ཆགས་ཚར་བ་རེད། དེ་འདྲའི་གི་མྱོང་ཚོར་ཅིག་དང་ངོས་འཛིན་ཅིག་མ་མཐའ་ཡང་ང་ཚོ་ལ་དགོས་ཀྱི་རེད། དེ་ཞུ་གི་ཡོད། ད་མཐའ་མ་དེ་རིན་པོ་ཆེ་གི་གནད་དོན་དང་འབྲེལ་བའི་སྐོར་ནས་ངས་ཞུ་བ་ཡིན་ན། རིན་པོ་ཆེ་ཁོ་རང་གི་ད་ཞལ་ཆེམས་ལབ་པ་ཡིན་ན་འདྲ། རིན་པོ་ཆེ་ཁོ་རང་གི་བཀའ་སློབ་ཅིག་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ངའི་ཁ་ལ་བསྡད་ཡ་མེད་པ་དང་རྒྱ་ནག་གི་ལག་པ་ལ་བསྡད་ཡ་མེད་པའི་རྒྱུ་མཚན་གྱིས་ང་ཉལ་ས་ཚ་བོ་ཅིག་གི་ནང་ལོགས་ལ་ཤི་ཡ་མི་རག་པ་དེ་ངས་ཤེས་ཀྱི་ཡོད། རིན་པོ་ཆེ་ཁོ་རང་གསུངས་འདུག་གནད་དོན་དེ་ནས་ག་རེ་ར་འཕྲོད་ཀྱི་ཡོད་ཟེར་ན། རིན་པོ་ཆེ་གིས་བོད་མི་རིགས་ཀྱི་ཆེད་དུ་སྐད་ཆ་ག་རེ་བཤད་པ་ལས་ཀ་ག་རེ་བྱས་པ་དེ་དགྲ་བོ་རྒྱ་ནག་དགའ་གི་མེད་པའི་རྒྱུ་མཚན་གྱིས་དགྲ་བོ་རྒྱ་ནག་གིས་རིན་པོ་ཆེ་ལྐོག་གསོད་བྱེད་ཡ་ཡིན་པ་བསད་ཡ་ཡིན་པ་དེ་རིན་པོ་ཆེ་ཁོ་རང་གིས་སྔོན་མ་ནས་ཧ་གོ་ཚར་བ་མཁྱེན་ཚར་བ་དེ་ཧ་གོ་བའི་ཐོག་ནས་ང་ཚོ་བོད་མི་མང་གི་ཆེད་དུ་བོད་པའི་རིག་གཞུང་གི་ཆེད་དུ་བོད་པའི་བདེ་སྐྱིད་ཀྱི་ཆེད་དུ་རིན་པོ་ཆེ་གིས་ཧ་གོ་བཞིན་དུ་བློས་གཏོང་བྱས་པ་དེ་ད་སྐད་ཆ་དེ་ནས་གསལ་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རིན་པོ་ཆེ་གིས་ཧ་གོ་བཞིན་དུ། གང་ལྟར་དེ་འདྲ་གི་ང་ཚོའི་བོད་ཀྱི་རིག་གཞུང་བོད་མིའི་བདེ་སྐྱིད་བོད་པའི་རྡོག་རྩ་གཅིག་སྒྲིལ་བོད་པའི་ཤེས་ཡོན་གྱི་ཆེད་དུ་བློས་གཏོང་གནང་བ་དེ་ང་ཚོ་བོད་པ་གསོན་པོ་བསྡད་མཁན་ཚོ་གིས་བརྗེད་ཉན་གྱི་མ་རེད། ང་ཚོའི་དགྲ་སུ་ཡིན་པ་གཉེན་སུ་ཡིན་པ་ནོར་རུང་གི་མ་རེད། ངས་དེ་ཞུ་གི་ཡོད། དགྲ་གཉེན་ངོ་ཤེས་དགོས་པ་དང་རང་ཚུགས་དང་རང་རྐང་ཡོད་པ་ཅིག་བྱེད་ཡ་དེ་ང་ཚོ་གི་དངོས་གནས་ཀྱི་ཁྲེལ་དང་ངོ་ཚ་རེད། ད་དེ་འགན་འཁྲི་རེད། ང་ཚོའི་མདུན་ལམ་རེད། དེ་ང་ཚོས་ཤེས་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། ད་མཐའ་མ་དེ་ལ། ངས་ག་རེ་ཞུ་ཡ་ཡིན་ལབ་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དང་ཁོང་གི་སྐུ་ཚ་བློ་བཟང་དོན་གྲུབ་བསད་མཁན་དེ་དགྲ་བོ་རྒྱ་ནག་ཡིན་པ་དེ་ང་ཚོས་བརྗེད་ཉན་གི་མ་རེད། དེ་བས་ཀྱང་ཁོང་རྣམ་པ་གིས་བོད་མི་རིགས་ལ་བཅོལ་བའི་རེ་བ་དང་བྱ་གཞག་བོད་པའི་རིག་གཞུང་སྲུང་སྐྱོབ་བྱེད་ཡ། བོད་པ་རྡོག་རྩ་གཅིག་སྒྲིལ་བྱེད་ཡ། བོད་པའི་གི་ཤེས་ཡོན་དང་ཨ་ནི་བདེ་ཐང་ཡར་རྒྱས་གཏོང་ཡ། ད་དེ་སོགས་ཀྱི་ཆེད་དུ་ང་ཚོ་མི་རེ་ངོ་རེ་གིས་དཀའ་ལས་རྒྱབ་དགོས་ཡ། འབད་པ་བྱེད་དགོས་ཡ་དེ་ད་ང་ཚོ་དངོས་གནས་ཨ་མའི་བུ་ཅིག་ཡིན་ན་ཨ་མའི་བུ་གི་བུ་རྟགས་དང་། ད་གངས་ཅན་པ་ཅིག་ཡིན་ན་གངས་ཅན་པ་གི་ལ་རྒྱ་དེ་རེད། དེ་ནས་ད་ལྟའི་ཆ་ལ་འདྲ་བོ་ཆ་མཚོན་པ་ན་རིན་པོ་ཆེ་ཁོ་རང་གི་ཚ་མོ་ཉི་མ་ལྷ་མོ་མོ་རང་གི་བུ་ཕྲུག་དང་ནང་མི་ཨ་མ་ནས་བཅས་པ་བཞག་བྱས་ནས་དངོས་གནས་ཀྱི་ད་མིའི་ལུང་པ་ལ་ཕེབས་དགོས་ཡ་གི་རྒྱུ་མཚན་དེ། གང་ལྟར་བོད་ནང་གི་དཀའ་སྡུག་གི་གནས་སྟངས་སྤྱི་དང་ལྷག་པར་དུ་ཁོ་རང་གི་ཨ་ཞང་མོ་རང་གི་ཨ་ཞང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རྒྱ་ནག་གི་གང་ལྟར་སྡུག་སྦྱོང་མནར་གཅོད་ཀྱི་འོག་ནས་ད་སྐུ་སྲོག་བཀྲོངས་པ་གི་ད་གནས་སྟངས་དེ་འཛམ་བུ་གླིང་ལ་གསལ་བཤད་བྱེད་ཡ་དང་དེའི་བདེན་དོན་དག་སྐྱེལ་བྱེད་ཡ་གི་ཆེད་དུ་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡིན་ན། དེ་སོགས་ལ་ང་ཚོ་བོད་པ་གི་ཚོགས་པ་སྒྲིག་འཛུགས་ཁག་མི་སྒེར་རེ་རེ་གི་མཐུན་སྦྱོར་མཉམ་ཞུགས་ཆ་ཤས་ལེན་དགོས་པ་དང་། ཨ་ནི་བོད་པའི་རིག་གཞུང་དང་བོད་པའི་རྡོག་རྩ་གཅིག་སྒྲིལ་དང་བོད་པའི་ཁོར་ཡུག་དང་། ཨ་ནི་བོད་པའི་སྤྱི་ཚོགས་དེ་ཡར་རྒྱས་འགྲོ་ཡག་གི་ཆེད་དུ་ང་ཚོ་ཚང་མ་གིས་ཨ་ནི་འབད་བརྩོན་བྱེད་དགོས་པ་དེ་ད་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ངོ་མ་དེ་དེ་རེད་ཞུ་གི་ཡོད། ཐུགས་རྗེ་ཆེ།